རྒྱ་ནག་གཞུང་གིས་བོད་གཙོས་རྒྱའི་བཙན་འོག་ཏུ་ཡོད་པའི་གྲངས་ཉུང་མི་རིགས་ཁག་ལ་སྟངས་འཛིན་དོ་དམ་ཇེ་བདེར་གཏོང་ཆེད། མིའི་རིགས་རྫས་བསྡུ་ལེན་གྱི་ལས་གཞིར་མཁོ་བའི་དབྱིན་སྐད་དུ་DNA Collection Kits ཚོང་གཉེར་བྱེད་མཁན་ཨ་རིའི་ཚན་རྩལ་བཟོ་ཚོང་ཁེ་ལས་Thermo Fisher་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་རིའི་གྲོས་ཚོགས་སོགས་ནས་ངོ་རྒོལ་དང་སྐྱོན་བརྗོད་བྱས་ཡོད་མ་ཟད། ཁེ་ལས་ཁང་དེས་རྒྱ་ནག་ལ་རིགས་རྫས་བསྡུ་ལེན་ཆེད་མཁོ་བའི་ཡོ་བྱད་མཁོ་སྤྲོད་མཚམས་འཇོག་དགོས་པའི་འབོད་སྐུལ་རིམ་པར་ཞུས་ཡོད་པར། ཉེ་ལམ་ནས་ཁེ་གཉེར་ཁང་དེས་བོད་ནང་རིགས་རྫས་བསྡུ་ལེན་ཡོ་བྱད་ཚོང་གཉེར་མཚམས་འཇོག་བྱས་ཡོད་པ་ཡོངས་གྲགས་གནང་ཡོད་པ་རེད། ཚན་རྩལ་བཟོ་ཚོང་ཁེ་ལས་ཁང་དེས་རིགས་རྫས་བསྡུ་ལེན་ཡོ་བྱད་ཚོང་གཉེར་མཚམས་འཇོག་གནང་བ་དེའི་ཐོག་ནས་བོད་ནང་གི་གནས་སྟངས་ལ་འགྱུར་བ་ཇི་ལྟར་འགྲོ་སྲིད་པའི་སྐོར་ལ། བོད་ནང་ལོགས་ཆ་མཚོན་པ་ཡིན་ན་ལས་འགུལ་གང་འདྲ་ཞིག་སྤེལ་བ་ཡིན་པ་ཡིན་ན། ད་རེས་ཅིག་སྤེལ་བ་ཡིན་ན་སང་ཉིན་ནང་ལ་ལོག་ཡ་ཡོད་མ་རེད། ད་ནང་བཞིན་གྱི་སོ་སོའི་སྲོག་འབེན་ལ་བཙུགས་བྱས་ལས་འགུལ་སྤེལ་དགོས་རེད་བ། དེ་གས་སྤེལ་དུས་ཙམ་པ་དངོས་གནས་ཀྱི་ཕྱི་ལོགས་ལ་རེ་བ་ཤུགས་ཆེན་པོ་རྒྱག་དགོས་རེད། རེ་བ་བརྒྱབ་པ་ནང་བཞིན་གྱི་ད་ཅིག་དེའི་ནང་ལོགས་ཡོད་མཁན་གྱི་ད་ཅིག་ལས་འགུལ་སྤེལ་མཁན་རེད། ཞུ་གཏུག་བྱེད་མཁན་རེད། ཚོགས་པ་སྐྱིད་སྡུག་ཁག་གི་རེད། ཅིག་ཟམ་མ་ཆད་པ་ད་ལྟ་བར་དུ་ཅིག་ལས་འགུལ་མུ་མཐུད་ནས་སྤེལ་གྱི་ཡོད་པ་འདི་ཨ་ནི་ཅིག་མཁྱེན་རྟོགས་ཡོང་ཡ་རེད། ད་ནང་བཞིན་གྱི་ཅིག་ང་རང་ཚོ་གི་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་ཁོང་ཚོའི་གི་ད་ཅིག་སྐད་མེད་པའི་འབོད་སྒྲ་འདི་ང་ཚོས་གི་ཕྱི་ལོགས་ལ་བསྡད་བྱས་ཅིག་འབོད་སྒྲ་སྒྲོག་བྱས་ཨ་ནི་ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་འདི་གསལ་པོ་མཚོན་གྱི་འདུག། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གིས་བོད་ནང་བོད་མི་རྒན་དར་གཞོན་གསུམ་གྱི་ལུས་ཐོག་ནས་རིགས་རྫས་བསྡུ་ལེན་བྱས་པའི་སྲིད་བྱུས་ལག་བསྟར་བྱས་པ་དེས་བོད་མིའི་རང་དབང་ལ་དོ་ཕོག་དང་། དམིགས་བསལ་དོ་བདག་སོ་སོའི་འགྲོ་སྡོད་སྤྱོད་གསུམ་ལ་དོ་དམ་དང་དམ་དྲག་ཇེ་ཆེར་ཕྱིན་ཡོད་པ། DNA collection ལབ་ཡ་དེ་ད་ཚད་མཐོ་ཤོས་འདྲ་ཆགས་ཀྱི་ཡོད་རེད། བཅོས་མའི་རྣམ་དཔྱོད་ཀྱི་ཐོག་ནས་མི་གི་ད་ཅིག་མི་དཔང་བརྗོད་ཡ་རེད། ད་ག་ནང་བཞིན་གྱི་མི་གི་ད་ཅིག་འགྲོ་འདུག་སྤྱོད་གསུམ་ལ་ཨ་ནི་ཞིབ་འཇུག་བྱེད་ཡ་རེད། ད་ག་ནང་བཞིན་གྱི་སྟངས་འཛིན་བྱེད་ཡ་གི་གནས་སྟངས་ད་ཅིག་གལ་ཆེ་ཤོས་རེད། དེ་གི་གནས་སྟངས་དེ་གི་ཚང་མ་ལོ་database collection ཞུ་གི་འདུག་བ། ད་འདི་ཆེ་ཤོས་ཅིག་ད་ལྟ་ཉེ་ཆར་ལྷ་ས་ནང་ལོགས་བཙུགས་ཡོད་རེད་བ། ད་བཤད་ཡ་བྱས་པ་ཡིན་པ་ན་DNA དེ་གའི་བརྒྱུད་ནས་ཨ་ནི་མི་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་འཇུ་ལས་སླ་པོ་ཡོང་ཡ་ཆེད་དུ་རེད་ལབ་ཀྱི་ཡོད་རེད་མ་གཏོགས། བོད་པ་ཚང་མ་ལོ་ཅིག་དམ་ཡ་རང་གི་ཆེད་དུ་ལས་འགུལ་འདི་ཁོ་རང་ཚོས་མུ་མཐུད་ནས་སྤེལ་གྱི་ཡོད་པ་དེ་གསལ་པོ་རེད། གཞི་རྩའི་ཕྱི་ལོ་2022ཙམ་ནས་རྒྱ་ནག་གཞུང་གི་པོ་ལི་སིས་བོད་ནང་བོད་མིའི་ལུས་ཐོག་ནས་གཞི་རྒྱ་ཆེ་བའི་རིགས་རྫས་བསྡུ་རུབ་བྱས་པའི་སྙན་ཐོ་ཕྱི་གྱར་བྱུང་བ་ནས། རིགས་རྫས་བསྡུ་ལེན་གྱི་ཡོ་བྱད་དེ་དག་ཨ་རིའི་ཚན་རྩལ་བཟོ་ཚོང་ཁེ་ལས་Thermo Fisher གྱིས་ཚོང་གཉེར་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་ཡོད་ཅིང་། དེ་ནས་བཟུང་ཚན་རྩལ་བཟོ་ཚོང་ཁེ་ལས་ཁང་དེས་བོད་ནང་རིགས་རྫས་བསྡུ་ལེན་ལ་མཁོ་བའི་ཡོ་བྱད་ཚོང་གཉེར་མཚམས་འཇོག་དགོས་པའི་འབོད་སྐུལ་དང་གནོན་ཤུགས་རིམ་པར་སླེབས། དེ་ཡང་ལོ་དེའི་ལོ་མཇུག་ཏུ་ཨ་རིའི་གྲོས་ཚོགས་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་Thermo Fisher གྱི་སྤྱི་ཁྱབ་Marc Casper ལགས་ཀྱི་མཚན་ཐོག་ཏུ་ཁེ་གཉེར་ཁང་དེས་བོད་ནང་མིའི་ངོ་རྟགས་ཆོད་པའི་རིགས་རྫས་བསྡུ་ལེན་ལ་མཁོ་བའི་ཡོ་བྱད་ཚོང་གཉེར་བྱེད་བཞིན་པར་ཐུགས་འཚབ་ཡོད་པ་དང་། དེ་ཡང་རྒྱ་ནག་གཞུང་གིས་བོད་ནང་ཡོ་བྱད་དེ་དག་བཀོལ་སྤྱོད་བྱེད་སྟངས་ལ་ཁེ་གཉེར་ཁང་དེས་ཞིབ་འཇུག་གནང་དགོས་པ་འཁོད་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་གནས་ལྟ་ཞིབ་ཁང་སོགས་ཀྱིས་ཀྱང་རྣམ་པ་འདྲ་མིན་གྱི་ཐོག་ནས་ཁེ་གཉེར་ཁང་དེས་ཡོ་བྱད་ཚོང་གཉེར་མཚམས་འཇོག་དགོས་པའི་ངོ་རྒོལ་གྱི་ལས་འགུལ་རིམ་པར་སྤེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།